བློ་གསལ་གླིང་ནས་བྱས། འབྲས་སྤུངས་བློ་གསལ་གླིང་ད་ལྟ་མིས་མཐོང་གི་ཡོད་མ་རེད་ཟེར་གྱི་འདུག་རྒྱལ་བ་རིན་པོ་ཆེ་ལོ་ག་ཚོད། ལོ་89རེད་ཟེར་གྱི་འདུག་བློ་གསལ་གླིང་ནས། རྒྱལ་བ་རིན་པོ་ཆེ་ཕྱག་དབང་གནང་གི་ཡོད་རེད། ང་མ་ཎི་དུས་ཆེན་ཉིན་ཡར་ཕེབས་བྱུང་བ། མ་ཎི་དང་ཤེས་གཉིས་དོན་བྱས་ཏེ་ཡར་ཕེབས། བློ་གསལ་གླིང་ནས་དགུང་ལོ་90ཐམ་པ་ཡིན་གསུང་གི་འདུག་ང་ཕལ་ཆེར་ལོ་113ཞིག་བསྡད་ཀྱི་རེད་ད། ཚེ་རིང་པོ་བསྡད་ཀྱི་རེད། ང་དེ་འདྲའི་ལུང་བསྟན་ཞིག་ཡོད། དེ་ལ་ལོ་དགུང་ལོ་89ཡིན་གསུང་གི་འདུག་བློ་གསལ་གླིང་། དགུང་ལོ་85ཡིན་གསུང་གི་འདུག་བློ་གསལ་གླིང་། དེ་ཡག་པོ་བྱས། 83བློ་གསལ་གླིང་། དགུང་ལོ་84ཡིན་གསུང་གི་འདུག་བློ་གསལ་གླིང་། ཞལ་བྱས། འབྲས་སྤུངས་སྒོ་མང་ནས་ཡིན་གསུང་གི་འདུག་དགུང་ལོ་85། ཞལ་མཇལ་ཡག་པོ་ཞུ་རྒན། བློ་གསལ་གླིང་ནས་དགུང་ལོ་88ཡིན་གསུང་གི་འདུག་རྒན་ལགས་དེ་ཞལ་མཇལ་ཡག་པོ་ཞུ། དགུང་ལོ་82། བློ་གསལ་གླིང་། དེ་ན་དགའ་ལྡན་བྱང་རྩེ་ནས་ཡིན་གསུངས་འདུག་དགུང་ལོ་85། དགུང་ལོ་88འབྲས་སྤུངས་བློ་གསལ་གླིང་། དགའ་ལྡན་བྱང་རྩེ་ནས་ཡིན་གསུངས་འདུག་བློ་གསལ་གླིང་དགུང་ལོ་86། དགུང་ལོ་95ཡིན་གསུངས་འདུག་སྒོ་མང་། ཐུགས་རྗེ་རང་བཞིན་བཀའ་དྲིན་ཆེ། འབྲས་སྤུངས་སྒོ་མང་དགུང་ལོ་85ཡིན་གསུངས་འདུག་འབྲས་སྤུངས་སྒོ་མང་དགུང་ལོ་90ཐམ་པ། སྒོ་མང་ཡིན། དགུང་ལོ་88། ཞལ་མཇལ་ཡག་པོ་ཞུ་ནས་ཞལ་ཡག་པོ་མཇལ། སྨོན་ལམ་ཡག་པོ་སྐྱོན། སྒོ་མང་ནས་དགུང་ལོ་88། ཞལ་མཇལ་ཡག་པོ་ཞུ་ནས་རྒན། ཞལ་མཇལ་ཡག་པོ་ཞུ། སྨོན་ལམ་ཡག་པོ་སྐྱོན། མཆིན་པ་ནད་པ་རེད། ཆུ་བསགས་ནས་ཡོད་རེད། ཐུགས་སྨོན་གནང་རོགས་གནང་། སྒོ་མང་རེད་ཤག་རྒན། སྒོ་མང་། ཞལ་མཇལ། དེ་ན་ཞལ་ཡག་པོ་མཇལ། སྨོན་ལམ་ཡག་པོ་སྐྱོན། དགའ་ལྡན་བྱང་རྩེ་དགུང་ལོ་85ཡིན་གསུངས་འདུག་དགའ་ལྡན་བྱང་རྩེ་དགུང་ལོ་83། གཟུགས་པོ་ཆེ་གང་དགོས་ཐུབ་ཀྱི་མི་འདུག་དགའ་ལྡན་བྱང་རྩེ་རེད་ཤག་དགུང་ལོ་86། དགུང་ལོ་90ཐམ་པ་ཡིན་གསུངས་འདུག་ཨ་མ་ལགས་དེ་ལྗགས་པོ་ཅིག་གནང་རོགས་གནང་ཞུ་ཅིག་ཡང་། མོན་གྷོ་ས་གནས་འགོ་འཛིན་རེད།